ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2641རབ་གནས་ཤིང་རྟ་ལོ་བོད་ཟླ་9པའི་ཚེས་25དང་སྤྱི་ལོ་2024ལོ་སྤྱི་ཟླ་11པའི་ཚེས་17རེས་གཟའ་ཟླ་བ་རེད། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ད་ལྟ་རྒྱ་གར་རྡ་རམ་ས་ལར་གཟིགས་སྐོར་གནང་བཞིན་པའི་ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པས་ཚེས་16ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་འདུག་ཨོ་སི་ཀྲི་ལི་ཡའི་ནང་འཚོགས་པའི་འབྱོར་ལྡན་རྒྱལ་ཁབ་20འི་དབུ་ཁྲིད་ཚོའི་ཆེས་མཐོའི་ལྷན་ཚོགས་སྟེང་། འཛམ་གླིང་དཔལ་འབྱོར་བསྐྱར་གསོ་དང་ཡར་རྒྱས་ཆེད་སྔར་ལས་ལྷག་པར་སྐུལ་འདེད་བྱེད་རྒྱུའི་དབུ་ཁྲིད་ཚོས་ཁས་ལེན་གསལ་བསྒྲགས་བྱས་ཡོད་པ་དང་། ལྷན་ཚོགས་ཀྱི་སྐབས་དེར་ཡུལ་དེར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་རྒྱ་ཆེན་སྤེལ་ཡོད་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གསན་གཟིགས་གནང་རོགས་ཞུ། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སེ་བོད་ཀྱིས་ཚེས་16ཉིན་བཞུགས་སྒར་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དུས་ཚོད་གཅིག་ཙམ་རིང་མཇལ་འཕྲད་བཀའ་མོལ་གནང་ཡོད། ཡིན་ན་ཡང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་ད་ཐེངས་གོང་ས་མཆོག་ལ་མཇལ་འཕྲད་དང་བཞུགས་སྒར་རྡ་རམ་ས་ལར་ཕེབས་དགོས་དོན་གྱི་སྐོར་ནང་མོལ་ཡིན་སྟབས། གསར་འགོད་པར་འགྲེལ་བརྗོད་གནང་འདོད་མེད་ཅེས་འབྲེལ་ཡོད་མི་སྣས་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་སུ་གསུངས་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་སྤྱི་ཚོགས་བདེ་འཇགས་དང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་ལྕམ་ས་ར་སེ་བོད་ལགས་ད་ལོ་སྤྱི་ཟླ་2པའི་ནང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་བྱས་པ་ཞིག་རེད། ཉེ་ཆར་ཁོང་གིས་བལ་ཡུལ་ནང་གཟིགས་སྐོར་སྐབས་སུ་བཙན་བྱོལ་བོད་མིའི་གནས་སྟངས་ཀྱི་ཐད་ལ་བལ་ཡུལ་གྱི་སྲིད་བློན་གཙོ་བྱས་པའི་འབྲེལ་ཡོད་དཔོན་རིགས་དང་ཐུག་འཕྲད་ཀྱིས་གླེང་མོལ་བྱས་ཡོད། ཚེས་14ཉིན་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་འགོ་བཙུགས་པ་དང་། ཨ་རིའི་གཞུང་གིས་བོད་མིའི་འཕྲོད་བསྟེན་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཨ་མི་རི་ཀའི་སྒོར་མོ་ས་ཡ་གསུམ་ར་གྲངས་ཆུང་གཉིས་ཀྱི་རོགས་དངུལ་གནང་རྒྱུའི་ཁས་ལེན་བྱས་ཡོད་པ་གནས་ཚུལ་ནང་བཀོད་འདུག་ཨོ་སི་ཀྲི་ལི་ཡའི་ནང་འཚོགས་པའི་འབྱོར་ལྡན་རྒྱལ་ཁབ་20འི་དབུ་ཁྲིད་ཚོའི་ཆེས་མཐོའི་ལྷན་ཚོགས་སྟེང་། འཛམ་གླིང་དཔལ་འབྱོར་བསྐྱར་གསོ་དང་ཡར་རྒྱས་ཀྱི་ཆེད་དུ་སྔར་ལས་ལྷག་པར་སྐུལ་འདེད་བྱེད་རྒྱུའི་དབུ་ཁྲིད་ཚོས་ཁས་ལེན་གསལ་བསྒྲགས་བྱས་ཡོད་པ་དང་། ལྷན་ཚོགས་དེའི་སྐབས་སུ་ཡུལ་དེར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་རྒྱ་ཆེན་སྤེལ་ཡོད་པ་རེད། ཟླ་བ་འདིའི་ཚེས་14ནས་ཉིན་གཉིས་རིང་ཨོ་སི་ཁྲི་ལི་ཡའི་ནང་འཚོགས་པའི་འབྱོར་ལྡན་རྒྱལ་ཁབ་20འི་དབུ་ཁྲིད་ཚོས་སྤྱི་ལོ་2018ལོའི་སྔོན་ལ་རྒྱལ་ཁབ་སོ་སོའི་དཔལ་འབྱོར་འཕར་ཚད་ཉུང་མཐའ་བརྒྱ་ཆ་2ར་གྲངས་ཆུང་གཅིག་འཕར་སྣོན་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། དེ་དང་མཉམ་དུ་ཚོགས་འདུའི་གོ་སྐབས་དེ་དང་བསྟུན་ནས་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ནང་གི་ཛ་དྲག་གི་གནས་སྟངས་ཐད་རྒྱ་གར་དང་ཨོ་སི་ཁྲི་ལི་ཡའི་ནང་སོ་སོར་བོད་དོན་ལས་འགུལ་སྤེལ་ཡོད་ལ། ཚེས་14ཉིན་ཨོ་སི་ཁྲི་ལི་ཡའི་སྦི་རི་སི་སྦེན་སྐད་གྲགས་ཅན་གྱི་ཟམ་ཆེན་ཐོག་དབུགས་ལྒང་གཉིས་ཀྱིས་ཡར་བདག་པའི་འཕྲེད་དར་དཀར་པོའི་ཐོག་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་འདུག་འབྱོར་ལྡན་རྒྱལ་ཁབ་20འི་དབུ་ཁྲིད་ཚོས་བོད་ལ་དོ་སྣང་གནང་རོགས་ཞེས་བྲིས་པའི་འཕྲེད་དར་མཁའ་དབྱིངས་ལ་ཤར་ནས་བོད་ཀྱི་ཛ་དྲག་གི་གནས་སྟངས་དྲིལ་བསྒྲགས་ལས་འགུལ་རྒྱ་ཆེན་བྱས་ཡོད་པ་རེད། དེ་བཞིན་སྐབས་དེར་རྒྱ་གར་རྡ་རམ་ས་ལ་ནས་ཀྱང་བོད་རང་བཙན་སློབ་ཕྲུག་ཚོགས་པས་འབྱོར་ལྡན་རྒྱལ་ཁབ་20འི་དབུ་ཁྲིད་ཚོར་བོད་དོན་སེལ་ཐབས་ཀྱི་འབོད་སྐུལ་ལས་འགུལ་སྤེལ་བའི་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་ས་གནས་ནས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། སྤྱི་ལོ་2014ལོ་གི་ཟླ་བ་11པ་གི་ཚེས་པ་15ཉི་མ་ནས་འཛམ་གླིང་འབྱོར་ལྡན་རྒྱལ་ཁབ་20གི་ལྷན་ཚོགས་ཐེངས་མ་དགུ་པ་ཨོ་སི་ཁྲི་ལི་ཡ་གི་གྲོང་ཁྱེར་སྦིར་སི་སྦེན་གི་ནང་འཚོགས་བཞིན་པ་གི་སྟེང་། རྒྱ་ནག་ཡང་མཉམ་ཞུགས་དང་འཛམ་གླིང་འབྱོར་ལྡན་རྒྱལ་ཁབ་20གི་ནང་ཚུད་ཀྱི་ཡོད་པས། འཛམ་གླིང་འབྱོར་བ་ཅན་གྱི་རྒྱལ་ཁབ་ཚོ་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ། བོད་ནང་གི་ཛ་དྲག་དཀའ་ངལ་སེལ་ཐབས་དང་བོད་དོན་ལ་གྲོས་མོལ་ཡོང་ཐབས་གནང་དགོས་པ་གསལ་སྟོན་གནང་ཆེད། བོད་རང་བཙན་སློབ་ཕྲུག་ཚོགས་པ་གིས་འཛམ་གླིང་གི་གྲོང་ཁྱེར་ཆེ་ཁག་གི་ནང་ང་འབོད་སྐུལ་གྱི་གཏམ་བརྗོད་འཁྲབ་སྟོན་གཅིག་མཚུངས་སུ་བྱེད་བཞིན་པ་མ་ཟད། དམིགས་བསལ་རྒྱ་གར་གྱི་ནང་མཚན་རྟགས་བསྡུ་རུབ་གནང་སྟེ། འབྱོར་ལྡན་རྒྱལ་ཁབ་20གི་གཞུང་ཚབ་སོ་སོ་ལ་ཕུལ་རྒྱུ་ཡིན་པ་མ་ཟད། དེ་རིང་སྤྱི་ཚེས་14ཉི་མ་མཚན་མོ་མུན་རུབ་པ་དང་སྐབས་བསྟུན། རྒྱ་གར་རྡ་རམ་ས་ལ་རླངས་འཁོར་འབབ་ཚུགས་ཀྱི་མི་ཚོགས་ཧ་ཅང་འདུ་འཛོམས་ཆེ་ས་རུ། ཐོག་མར་བོད་དོན་འཐབ་རྩོད་ར་བོད་ནང་གི་དཀའ་ངལ་གསལ་སྟོན་གྱི་གློག་བརྙན་ཟིག་བསྟན་ཡོད་ཅིང་། དེ་ལ་བོད་མི་དང་ཕྱི་རྒྱལ་བ་རྒྱ་གར་ཡུལ་མི་སོགས་མི་ཚོགས་ཧ་ཅང་མང་པོ་འདུས་ཡོད་པས། འབྱོར་ལྡན་རྒྱལ་ཁབ་20གི་ལྷན་ཚོགས་ལས་རྒྱལ་ཁབ་10ཐམ་པ་གི་འགོ་ཁྲིད་ཚོ་གི་གདོང་འབག་རེ་རེ་བསྐྱོན་ཏེ། རྒྱལ་ཁབ་རེ་རེ་ལ་རྒྱ་ནག་གཞུང་གིས་དཀའ་ངལ་སྤྲོད་བཞིན་པ་སྟེ། དཔེར་ན་ཨ་མི་རི་ཁ་ལ་དྲ་ལམ་ནས་གནས་ཚུལ་མང་པོ་རྐུ་འཁྱེར་བྱེད་བཞིན་པ་དང་། རྒྱ་གར་ལ་ས་མཚམས་ནས་སིམ་འཛུལ་བྱེད་བཞིན་པ་སོགས། འབོད་ཚིག་གནད་འགག་རེ་རེ་ལག་ཏུ་བཟུང་སྟེ་གཏམ་བརྗོད་འཁྲབ་སྟོན་གནང་བ་བརྒྱུད། རྒྱ་ནག་གཞུང་ལ་འབྱོར་ལྡན་རྒྱལ་ཁབ་ཚོས་གནོན་ཤུགས་སྤྲད་དེ། བོད་དོན་དཀའ་ངལ་སེལ་ཐབས་བྱེད་དགོས་པ་གསལ་སྟོན་གནང་ཡོད་ཅིང་། སྐབས་དེར་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བསྟན་འཛིན་ཚེ་ལྷ་ནས་ངོ་སྤྲོད་གནང་རྒྱུར། རྒྱལ་ཁབ་20གི་འགོ་ཁྲིད་ཁག་དེ་ཨོ་སི་ཁྲེ་ལི་ཡ་ལ་G20གི་ཚོགས་འདུ་དེ་ལ་འཛོམས་ཀྱི་འདུག་ཨ་ནི་དེའི་ནང་ལ་ཨ་ནི་ཚོགས་འདུ་དེའི་ནང་ལ་ཨ་ནི་རྒྱ་ནག་གི་དཔོན་པོ་ཞི་ཅིན་ཕིང་ཡང་ཚོགས་འདུ་དེ་ནང་ལོགས་ལ་མཉམ་ཞུགས་གནང་གི་འདུག་ཨ་ནི་ང་ཚོ་གཏམ་བརྗོད་འདི་གི་བརྒྱུད་ལམ་ཐོག་ནས་ཨ་ནི་ང་ཚོས་ཀྱི་འཛམ་གླིང་གི་འགོ་ཁྲིད་ཁག་ལ་ཨ་ནི་འབོད་སྐུལ་ཞུ་ཡས་དེ་ག་ཡིན་ལབ་ན། ཨ་ནི་བོད་ནང་གི་གནས་སྟངས་དེ་ཛ་དྲག་ཆེ་རུ་ཆེ་རུ་ཅིག་འགྲོ་གི་ཡོད་སོང་ཙང་ཨ་ནི་དེ་ལ་མཉམ་རུབ་ཀྱི་ནུས་ཤུགས་བཏོན་ནས་ཨ་ནི་ལས་འགུལ་ཅིག་སྤེལ་རོགས་བྱེད་གསུང་བའི་ཞུ་ཡས་ཡིན། ཁོང་གིས་ཨོ་སི་ཁྲེ་ལི་ཡ་གི་ནང་འབྱོར་ལྡན་རྒྱལ་ཁབ་20ལྷན་ཚོགས་ཀྱི་ནང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་ལྷན་ཞུགས་བྱེད་ཀྱི་ཡོད་པས། ང་ཚོའི་འབྱོར་ལྡན་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོ་གིས་རྒྱ་ནག་གཞུང་ལ་མཉམ་རུབ་གནོན་ཤུགས་སྤྲད་དེ། བོད་ནང་གི་ཛ་དྲག་ཇེ་ཆེར་འགྲོ་བཞིན་པ་གི་དཀའ་ངལ་སེལ་ཐབས་དང་། བོད་དོན་གྲོས་མོལ་ཡོང་བར་ལས་འགུལ་སྤེལ་རོགས་ཀྱི་འབོད་སྐུལ་གནང་གི་ཡོད་པ་མ་ཟད། ལས་འགུལ་འདི་འདྲ་འཛམ་གླིང་ཡུལ་གྲུ་ཆེ་ཁག་དང་རྒྱ་གར་གྲོང་ཁྱེར་ཆེ་ཁག་གི་ནང་གཅིག་མཚུངས་སུ་སྤེལ་བཞིན་པ་དང་། མཚན་རྟགས་བསྡུ་རུབ་ཀྱི་སྙན་ཞུ་འབྱོར་ལྡན་རྒྱལ་ཁབ་རེ་རེ་གི་གཞུང་ཚབ་ཀྱི་ནང་། རྒྱ་གར་རྒྱལ་ས་ལྡི་ལི་ནས་ཕུལ་རྒྱུ་ཡིན་པ་ངོ་སྤྲོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་ནས་མདོ་སྨད་རེབ་གོང་རོང་བོ་དགོན་ཆེན་དུ་དགེ་འདུན་པ་སྟོང་ཕྲག་ཁ་ཤས་ཀྱིས་གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་འུར་འདོན་གནང་བཞིན་འཇང་དགུན་ཆོས་ཆེན་མོ་མཇུག་བསྒྲིལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་དཔལ་ལྡན་རྒྱལ་གྱིས་བཤད་ཀྱི་རེད། ཟླ་བ་འདིའི་ཚེས་3ཉིན་ནས་བཟུང་ཉིན་10འི་རིང་ལ་རེབ་གོང་རོང་བོ་དགོན་ཆེན་དུ་འཇང་དགུན་ཆོས་ཆེན་མོ་འཚོགས་ཡོད་འདུག་ད་ཐེངས་ཀྱི་ཆོས་ཐོག་འདི་ལ་རྔ་བ་ཀིརྟི་དགོན་པ་དང་རྭ་རྒྱ་དགོན་པ། གཙང་དགོན་པ། སྐུ་འབུམ་བྱམས་པ་གླིང་། སྟག་ཚང་ལྷ་མོ། བདུད་རྩ་དགོན་པ་སོགས་བོད་ཀྱི་ས་ཁུལ་ཁག་ནས་དགོན་སྡེ་35ལྷག་གིས་གྲྭ་བ་2000ལྷག་མཉམ་ཞུགས་བྱས་ཡོད་འདུག་འཇང་དགུན་ཆོས་ཆེན་མོ་གྲོལ་བའི་ཉིན་མོ་སྟེ་ཚེས་13ཉིན་གྱི་དགོང་མོ། གྲྭ་མང་གིས་གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་འུར་འདོན་གནང་འདུག་རྒྱ་ནག་གཞུང་གིས་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཕྱི་མི་ཆོག་པ་སོགས་བཙན་བཀའ་གཏོང་བཞིན་ཡོད་ན་ཡང་། བོད་ནང་དུ་གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་འུར་འདོན་གནང་བ་འདིས། བོད་མི་རྣམས་ཀྱི་དད་པ་དང་ཡིད་ཆེས་མཚོན་ཡོད་ངེས་རེད། ཨ་མདོ་རེབ་གོང་རོང་བོ་དགོན་ཆེན་ནི། སྤྱི་ལོ་1342ལོ། ཆོས་རྗེ་དོན་གྲུབ་རིན་ཆེན་གྱི་དངོས་སློབ། རོང་བོ་བླ་མ་བསམ་གཏན་རིན་ཆེན་གྱིས་ཕྱག་བཏབ་མཛད་པ་ཞིག་རེད། ཉེ་ཆར་ཁམས་ནགས་ཤོད་འབྲི་རུ་རྫོང་བན་དཀར་ཡུལ་ཚོའི་བྱ་མདའ་དགོན་དཔལ་ལྡན་མཁའ་སྤྱོད་གླིང་གི་བཙུན་མ་26རྒྱ་ནག་གཞུང་གིས་དགོན་པ་ནས་ཕྱིར་འཕུད་བྱས་འདུག་ད་ལྟ་འབྲི་རུ་རྫོང་ཁོངས་སུ་ཡོད་པའི་བྱ་མདའ་དགོན་པའི་ནང་རྒྱ་ནག་གཞུང་གི་ཆོག་མཆན་ཐོབ་ཡོད་པའི་བཙུན་མ་140ཡོད་པ་དང་། ད་རུང་དགོན་པ་དེར་ཆོག་མཆན་མ་ཐོབ་པའི་བཙུན་མ་མང་བོ་ཞིག་གིས་སློབ་གཉེར་བྱེད་བཞིན་ཡོད་ཀྱང་། ནམ་རྒྱུན་རྒྱ་ནག་གཞུང་གི་ལས་དོན་རུ་ཁག་སླེབས་སྐབས་ཆོག་མཆན་ཡོད་མཁན་གྱི་མིང་ཐོའི་ནང་ཚུད་མེད་པའི་བཙུན་མ་དེ་དག་རི་མགོ་སོགས་སུ་ཡིབ་ནས་སྡོད་ཀྱིན་ཡོད་འདུག་ད་ལོའི་སྤྱི་ཟླ་9པ་ནས་བཟུང་ལས་དོན་རུ་ཁག་གི་ལས་བྱེད་པ་མང་བོ་ཞིག་དགོན་པར་སླེབས་ནས། གོང་ས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་དགོས་པའི་བཙན་བཀའ་བཏང་བར། བཙུན་མ་ཚོས་ཁ་གཅིག་གྲགས་ཀྱིས་ཁས་ལེན་མ་བྱས་པའི་རྐྱེན་གྱིས། བཅའ་སྡོད་ལས་བྱེད་ཚོས་ཞིབ་བཤེར་བྱས་ནས། གཞུང་གི་ཆོག་མཆན་མེད་པའི་བཙུན་མ་26དགོན་པ་ནས་ཕྱིར་འཕུད་བྱས་འདུག་ད་ལྟ་བཙུན་མ་ཁག་ཅིག་འགྲོ་ས་འདུག་ས་མེད་པར་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་རུ་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཙོན་འོག་ཏུ་ཡོད་པའི་རྒྱལ་སྤྱིའི་རྩོམ་པ་པོའི་དུས་དྲན་ཐེངས་33པ་སྲུང་བརྩི་བྱས་འདུག་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གསུངས་དོན། རྩ་བའི་རྩོམ་པ་པོ་དྲང་བདེན་བྱེད་མཁན་མང་བོ་ཞིག་གིས་དཀའ་ངལ་མྱངས་བཞིན་ཡོད་པ་དང་། རྒྱ་རིགས་རྩོམ་པ་པོ་ཀྲང་ཕིང་གཙོ་བྱས་པའི་བོད་མི་ཚོའི་ཆེད་དུ་དྲང་བདེན་བྱེད་མཁན་མང་བོ་ཡོད་པས། དེ་རིང་གི་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་དང་། ཡང་བོད་པའི་དཀའ་ངལ་དེ་ནི་རྒྱ་ནག་གཞུང་གི་དབང་འཛིན་པ་རེ་ཟུང་གི་བྱ་སྤྱོད་ལས་བྱུང་བ་ཞིག་ཡིན་པ་དང་། དེ་ནི་འཛམ་གླིང་གི་འགྱུར་འགྲོས་ལ་བསྟུན་ནས་འགྱུར་བ་གཏོང་དགོས་པ་ཞིག་ཡིན་པའི་སྐོར་སོགས་གསུངས་ཡོད། ཕིན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་དྲུང་ཆེ་འོད་ཟེར་ལགས་ཀྱིས། རྒྱལ་སྤྱིའི་སྟེང་རླབས་ཆེན་གྱི་རྩོམ་པ་པོ་མང་བོ་ཞིག་བཙོན་འོག་ཏུ་ཚུད་ཡོད་པ་དེ་དག་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ཡོད་པའི་རྒྱལ་ཁབ་150འི་ནང་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པའི་སྐོར་སོགས་ངོ་སྤྲོད་གནང་འདུག་རྒྱལ་སྤྱིའི་སྟེང་བོད་རིག་པའི་ཐད་ཞིབ་འཇུག་དང་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པ་ལྟར། འཛམ་གླིང་གི་དེང་རབས་རིག་གཞུང་གི་ལྟེ་གནས་ལྟ་བུ་ཡིན་པའི་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡང་དེང་རབས་བོད་ཀྱི་དཔེ་མཛོད་ཁང་ཞིག་ཡོད་པ་དེར། ཉེ་ཆར་འདི་གའི་རྩོམ་སྒྲིག་པ་དཔལ་ལྡན་རྒྱལ་ས་གནས་ལ་ཆེད་བཅར་གྱིས་དཔེ་མཛོད་ཁང་དེའི་སྐོར་གྱི་གནས་ཚུལ་བཏང་བ་ཞིག་རྣམ་པ་ཚོར་གོ་སྒྲིག་བྱས་ཡོད། ལ་རྩེའི་དཔེ་མཛོད་ཁང་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་དེང་རབས་བོད་ཀྱི་རིག་གཞུང་ལ་ཞིབ་འཇུག་བྱེད་པའི་ལྟེ་གནས་ཤིག་རེད། ཀུན་ཕན་ཐེབས་རྩ་ཚོགས་པས་2003གི་ལོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་གསར་འཛུགས་བྱས་པའི་ལ་རྩེའི་དཔེ་མཛོད་ཁང་གི་ནང་། གཙོ་བོ་དེང་རབས་བོད་ཀྱི་སྤྱི་ཚོགས་དང་འབྲེལ་བའི་དཔེ་དེབ་བསྡུ་རུབ་དང་། རིག་གཞུང་དང་འབྲེལ་བའི་ལས་འགུལ་འདྲ་མིན་སྤེལ་བ། དེ་བཞིན་ལ་རྩེའི་དཔེ་མཛོད་ཁང་འདི་ནི་འཛམ་གླིང་ས་ཕྱོགས་གང་ས་ནས་མཁས་པ་དང་ཞིབ་འཇུག་པ། གཟིགས་སྐོར་དུ་ཡོང་མཁན་རྣམས་ཀྱིས། རང་ཉིད་སོ་སོའི་དེང་རབས་བོད་ཀྱི་རིག་གཞུང་ལ་འཚོལ་ཞིབ་དང་ཞིབ་འཇུག་བྱས་པའི་བསམ་ཚུལ་བརྗེ་རེས་བྱེད་སའི་བསྟི་གནས་ཤིག་ཏུ་གྱུར་ཡོད་པ་རེད། ལྷ་རྩེའི་དཔེ་མཛོད་ཁང་གི་འགན་འཛིན་པད་མ་འབུམ་ལགས་ཀྱིས། དཔེ་མཛོད་ཁང་འདི་འཛུགས་དགོས་པའི་དམིགས་ཡུལ་དང་དཔེ་དེབ་བསྡུ་རུབ་སྐོར་ལ་གསུངས་དོན། ད་དཔེ་མཛོད་ཁང་འདི་དང་པོ་འཛུགས་རིས་ད་ཚོ་བསམ་བློ་འདི་བཏང་བ་ནི་རེད་ནས། ད་ནུབ་ཕྱོགས་ན་ད་གི་འུ་ཚོ་བོད་ཀྱི་ནང་ཆོས་གཙོ་བོར་གྱུར་པའི་རིག་གཞུང་ལ་ད་ད་ར་དཔེ་མཛོད་ཁང་མང་གི། ཞིབ་འཇུག་ར་ཡེ་ཡོད་གི། དེ་ཁོ་དཔེ་ཆ་ར་མང་གི། དེ་བསམ་མེད་ད་དེ་མོ་མི་དགོས་གི། ད་ད་འདི་འདང་ཐག་ཆོད་ཡོད་གི་ཟེར། ཡིན་ན་ར་ད་ད་གི་1949་ལོ་ནས་ད་ཚུན་ཆད་ལ་ད་བོད་ཀྱི་སྤྱི་ཚོགས་བརྡབ་གསིག་རྣམས་འདྲ་ད་འགྱུར་བ་མང་ང་ཟིག་སོང་བ་ནི་རེད། དེའི་ཚུན་ཆད་ལ་ད་རིག་གཞུང་གི་ངོ་བོ་ནས་སྤྱི་ཚོགས་ཀྱི་ངོ་བོ་ནས་འགྱུར་བ་ཆེན་པོ་ཟིག་ཐེབས་ཡོད་རེད། ཡིན་ན་ད་དེའི་ཐོག་གི་དཔེ་ཆ་བསྡུ་གསོག་ཡིན་ནོ་གི་དཔེ་མཛོད་ཁང་ད་རྩ་བ་ནས་མེད་ནི་འདྲ་མོ་ཟིག་རེད། ལ་རྩེའི་དཔེ་མཛོད་ཁང་གིས་རྩ་བའི་ཆ་ནས་དེང་རབས་རིག་གཞུང་དང་འབྲེལ་བའི་བོད་ཀྱི་སྐོར་གྱི་དཔེ་ཆ་བསྡུ་གསོག་བྱེད་ཀྱི་ཡོད་པ་རེད་ལ། དཔེ་མཛོད་ཁང་འདིའི་ནང་དུ་དཔེ་ཆ་1500་ལྷག་ཡོད་པ་རེད་འདུག། དཔེ་དེབ་ཀྱི་རྣམ་པ། དུས་དེབ་ཀྱི་རྣམ་པ། ཚགས་པར་གྱི་རྣམ་པ། ད་དེ་གཞུག་ནས་90་གི་ནང་ནས་བཟུང་སྒྲ་ཐག་དང་བརྙན་ཐག་དང་འོད་སྡེར་དང་དེ་གི་རྣམ་པ་བྱས་ནས། ད་ཁི་གེ་རྒྱུ་ཆ་གསོག་ས་དང་ཉར་ཡོང་ས་གི་དེ་གི་རྣམ་པ་ཁེར་མོར་འགྱུར་བ་མང་ང་ཟིག་སོང་ནི་རེད། ལ་རྩེའི་དཔེ་མཛོད་ཁང་དུ་རྒྱལ་དབང་13་པ་ཆེན་པོ་སྐུ་དངོས་ཀྱིས་ཕྱི་རྒྱལ་ལ་འབྲེལ་བ་གནང་བའི་ཕྱག་བྲིས་ངོ་མ་ཞིག་དང་། ཡང་རྒྱལ་དབང་13་པ་ཆེན་པོའི་སྐབས། སོག་པོ་དགེ་བཤེས་ངག་དབང་བློ་བཟང་ངམ། ཡོངས་གྲགས་སུ་རྡོ་རྗེ་ཡབ་ཞེས་འབོད་པའི་རང་རྣམ་ལག་བྲིས་མ་སོགས་མ་དཔེ་དཀོན་པོ་ཁག་ཅིག་ཡོད་པའི་ནང་། སོག་པོ་དགེ་བཤེས་ཆོས་གྲགས་ཀྱིས་བརྩམས་པའི་བརྡ་དག་མིང་ཚིག་ཟེར་བ། ཡོངས་གྲགས་སུ་དག་ཡིག་དགེ་བཤེས་ཆོས་གྲགས་ཞེས་འབོད་པ་དེ། ཤིང་པར་དུ་བརྐོས་ནས་པར་དུ་བཏབ་པའི་པར་གཞི་དང་པོ་ཞིག་ཀྱང་འདུག། ཡང་ལ་རྩེའི་དཔེ་མཛོད་ཁང་གི་ནང་རྒྱ་ཡིག་དང་དབྱིན་ཡིག་སོགས་སྐད་ཡིག་འདྲ་མིན་ནང་བོད་ཀྱི་སྤྱི་ཚོགས་དང་འབྲེལ་བའི་དཔེ་དེབ་ཧ་ཅང་མང་བོ་ཞིག་འདུག། དཔེར་ན་གླིང་གེ་སར་རྒྱལ་པོའི་སྒྲུང་རྒྱ་ཡིག་ཏུ་བསྒྱུར་ཡོད་པའི་གླིང་སྒྲུང་མི་འདྲ་བ་20་ལྷག་དཔེ་མཛོད་ཁང་འདིའི་ནང་དུ་འདུག། ལ་རྩེའི་དཔེ་མཛོད་ཁང་གི་དཔེ་དེབ་བསྡུ་རུབ་ཁོ་ན་ཙམ་མ་ཡིན་པར། མཁས་པའི་བགྲོ་གླེང་དང་། བོད་ཀྱི་རིག་གཞུང་འཆད་ཁྲིད་ལ་སོགས་བྱེད་སྒོ་འདྲ་མིན་སྤེལ་བཞིན་ཡོད་པ། ལ་རྩེའི་དཔེ་མཛོད་ཁང་གི་འགན་འཛིན་པད་མ་འབུམ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བྱེད་སྒོ་གི་ཐོག་ནས་ད་དམིགས་བསལ་གྱི་མཁས་པ་གདན་འདྲེན་བྱས་ནས་གསུང་བཤད་གནང་རྒྱུ་འདྲ་འདྲ། ཡང་བརྗོད་གཞི་གཅིག་གི་ཐོག་མཁས་པ་སྣ་མང་གདན་འདྲེན་བྱས་ནས་ཡང་བགྲོ་གླེང་གི་ཚོགས་འདུ་འཚོགས་རྒྱུ་འདྲ་འདྲ། ཡང་ད་གི་ནིའུ་ཡོག་ནས་ཡོད་པའི་ཞ་ཡི་ཚོ་ཡང་བོད་ཀྱི་རིག་གཞུང་གི་འཛིན་གྲྭ་འཛུགས་རྒྱུ་འདྲ་འདྲ། དེ་མ་ཡིན་པའི་ང་ཚོས་ཞིབ་འཇུག་གཅིག་པོ་མ་ཡིན་པའི་བོད་ཀྱི་རིག་གཞུང་གི་ངོ་བོ་མཚོན་བྱེད་ལ་ད་འཁྲབ་སྟོན་གྱི་ངོ་བོ་ཡིན་ན་འདྲ། དེའི་འཕྲོ་སྐད་ཡིག་གི་ངོ་བོ་ཡིན་ན་འདྲ། ད་བོད་ཀྱི་རིག་གཞུང་གི་ངོ་བོ་དང་ལྡན་པའི་དེ་མོ་གི་མི་སྣ་ཡང་གདན་འདྲེན་བྱས་ནས་མཚམས་མཚམས་འཁྲབ་སྟོན་གྱི་འཇུག་བཞིན་ར་འདྲ། འོ་དེ་མོ་རེད་ཀྱི་ཡོད། ཡང་ལ་རྩེའི་དཔེ་མཛོད་ཁང་གིས་དེང་རབས་བོད་ཀྱི་རི་མོ་འགྲེམས་སྟོན་དང་། དེང་རབས་བོད་ཀྱི་སྙན་ངག་གྱེར་འདོན། བོད་ཀྱི་གློག་བརྙན་སྟོན་པ་སོགས་ཀྱི་བྱེད་སྒོ་འདྲ་མིན་མང་བོ་ཞིག་སྤེལ་བཞིན་ཡོད་པ་རེད་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་ལྷ་རྩེའི་དཔེ་མཛོད་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་ཡིན། གཞུག་ནས་ཉེ་ཆར་ཚན་རིག་པ་ཚོས་སྐར་མ་དུ་བ་མཇུག་རིང་ལ་བརྟག་དཔྱད་ལེགས་འགྲུབ་བྱས་ཡོད་པའི་ཐད་ལ་སྟག་ལྷ་རྒྱལ་གྱིས་གསར་འགྱུར་ཕྱོགས་བསྡུས་བྱས་པ་ཞིག་གཏོང་གི་རེད། མིང་ལ་ཧྥེ་ལེ་ཟེར་བའི་སྐར་མ་དུ་བ་མཇུག་རིང་འཚོལ་ཞིབ་ཐིག་ལེན་འཕྲུལ་ཆས་དེ་ཕྱི་ཟླ་11་པའི་ཚེས་12་ཉིན་གྱི་ཕྱི་དྲོའི་ཆུ་ཚོད་4་པའི་སྟེང་མ་གྲུ་རོ་ས་ཏ་དང་ཁ་བྲལ་ནས་བདེ་བླག་ངང་སྐར་མ་དུ་བ་མཇུག་རིང་གི་ངོས་སུ་བབས་ཡོད་པ་རེད། ཚན་རིག་པ་ཚོས་སྐར་མ་དུ་བ་མཇུག་རིང་ལ་བརྟག་དཔྱད་བརྒྱུད། ལོ་ངོ་དུང་ཕྱུར་45་གི་སྔོན་གྲུབ་པའི་ཉི་མའི་ཁྱིམ་རྒྱུད་ཀྱི་ཆགས་སྟངས་ལ་ཞིབ་འཇུག་ཅུང་ཟབ་མོ་ཐུབ་རྒྱུའི་རེ་བ་བཅངས་ཡོད། ཕྱི་ཚེས་14་ཉིན། སྐར་མ་དུ་བ་མཇུག་རིང་འཚོལ་ཞིབ་ཐིག་ལེན་འཕྲུལ་ཆས་ཧྥེ་ལེ་ཡིས་ཡང་བསྐྱར་རྒྱང་རིང་གི་སྐར་མ་མཇུག་རིང་ནས་སའི་གོ་ལའི་སྟེང་འདྲ་པར་དང་གཞི་གྲངས་བཏང་ཡོད་འདུག། ཡིན་ན་ཡང་འཚོལ་ཞིབ་ཐིག་ལེན་འཕྲུལ་ཆས་འབབ་ས་དེ་རྡོ་ཆེན་པོ་ཞིག་གི་འཁྲིས་ཡིན་པས། གློག་ཡིས་ཡིས་ཉི་མའི་འོད་འདང་ངེས་ཤིག་ལེན་མི་ཐུབ་པས་གློག་རྫོགས་ལ་ཉེ་བ་དང་། ཧྥེ་ལེ་འཚོལ་ཞིབ་ཐིག་ལེན་འཕྲུལ་ཆས་ལ་ཉི་མའི་འོད་ཕོག་པའི་དུས་ཡུན་ཆུ་ཚོད་1་དང་ཕྱེད་ཀ་ལས་མེད་པས། དེ་ཡིས་གློག་འདང་ངེས་ཤིག་མཁོ་སྤྲོད་ཐུབ་མིན་ལ་སེམས་ཁྲལ་བྱེད་ཀྱི་ཡོད། དེའི་ཕྱིར་བཟོ་བཀོད་པས་བཀའ་བཀོད་བཏང་ནས་གནས་ཡུལ་སྤོར་ནས་ཉི་མའི་འོད་ལེན་ཐབས་བྱས་ཡོད་པ་རེད། ཤེས་རྟོགས་ལྟར་ན། འཚོལ་ཞིབ་ཐིག་ལེན་འཕྲུལ་ཆས་ཀྱིས་ཐེངས་འདིའི་འགན་འཁུར་གྱི་བརྒྱ་ཆའི་80་གྲུབ་ཡོད་པ་ཚན་རིག་པས་འགྲེལ་བརྗོད་བྱས་འདུག། སྐར་མ་དུ་བ་མཇུག་རིང་འཚོལ་ཞིབ་ཐིག་ལེན་འཕྲུལ་ཆས་དེ་ཕྱི་ལོ་2004་ལོར་བཏང་བ་དང་། ལོ་10འི་རིང་སྤྱི་ལེ་དུང་ཕྱུར་64་ལ་བསྐྱོད་རྗེས། ད་གཟོད་སྐར་མ་དུ་བ་མཇུག་རིང་གི་ངོས་སུ་སླེབས་ཡོད་པ་དང་། སྐར་མ་མཇུག་རིང་དང་ས་ཡི་གོ་ལའི་བར་ཐག་ལ་སྤྱི་ལེ་དུང་ཕྱུར་5་ཡོད་ཅིང་། སྐར་མ་མཇུག་རིང་གི་ཆེ་ཆུང་ནི་སྤྱི་ལེ་གྲུ་བཞི་མ་4་ལས་མེད་པ་དང་། གྲུབ་ཆ་གཙོ་བོ་འཁྱགས་རོམ་དང་རྡོ་རེད། སྐར་མ་དུ་བ་མཇུག་རིང་འཚོལ་ཞིབ་ཐིག་ལེན་བཟོ་བཀོད་ཐད། འགྲོ་སོང་ལ་སྒོར་མོ་ཐེར་འབུམ་ཆེན་མོ་གཅིག་དང་དུང་ཕྱུར་7་གནས་ཡོད་པ་ཡོ་རོབ་མཁའ་འགྲུལ་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་འདུག། ཧང་ཀང་གི་མཉམ་འབྲེལ་མཐུན་ཚོགས་ཀྱི་འཐུས་ཚབ་རུ་ཁག་གཉིས་པེ་ཅིན་དུ་བསྐྱོད་ནས། རྒྱ་ནག་དབུས་གཞུང་གི་དཔོན་རིགས་དང་ཐད་ཀར་གདོང་དང་གདོང་ཐུག་ནས། ཧང་ཀང་གི་ཐད་ཀར་འོས་འདེམས་ཐད་གླེང་སློང་བྱེད་རྩིས་ཡོད་པའི་སྐུ་ཚབ་རུ་ཁག་གཉིས་ཀ་བཀག་འགོག་བྱས་འདུག། ཧང་ཀང་གི་གསར་འགྱུར་བརྒྱུད་ལམ་ནང་བརྗོད་ན། ཧང་ཀང་སློབ་མའི་མཉམ་འབྲེལ་མཐུན་ཚོགས་ཀྱི་དྲུང་ཡིག་ཆེན་མོ་ཀྲུའུ་ཡུང་ཁང་གཙོ་བྱས་པའི་འཐུས་ཚབ་མི་བཞི་ཚེས་15་ཉིན་པེ་ཅིན་དུ་སྐྱོད་པའི་འཆར་གཞི་འཐེན་བཞིན་ཡོད་པའི་སྐབས་དང་བསྟུན་ནས། ཡང་སློབ་མའི་སྐུ་ཚབ་གཞན་ཞིག་ཀྱང་ཁ་རོག་ལ་པེ་ཅིན་དུ་སྐྱོད་རྩིས་བྱས་ཀྱང་། མཐའ་མཇུག་སྐུ་ཚབ་རུ་ཁག་གཉིས་ཀ་སྔ་རྗེས་སུ་པེ་ཅིན་ཕྱོགས་ནས་ཤེས་རྟོགས་བྱུང་སྟེ། ཁོང་ཚོ་ཕྱིར་ཕ་ཡུལ་ལ་ལོག་ཆོག་པའི་ཡི་གེ་གཞུང་བཞེས་བཏང་ཡོད་ཚུལ་བརྗོད་ཡོད་ལ། དེ་ནི་མི་རབས་གཅིག་གི་རང་དབང་གི་ཁེ་དབང་བརྩོན་ལེན་གྱི་ལས་དབང་རྒྱ་ནག་ཕྱོགས་ནས་བཙན་འཕྲོག་བྱས་པ་རེད་ཅེས་ཧོང་ཀོང་སློབ་མའི་མཉམ་འབྲེལ་མཐུན་ཚོགས་ཀྱི་དྲུང་ཡིག་ཆེན་མོ་ཀྲུའུ་ཡུང་ཁུང་གིས་གསར་འགོད་པར་འགྲེལ་བརྗོད་གནང་འདུག། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།